ངའི་མིང་ལྷ་མོ་མཚོ་ཡིན། ང་ཁྱི་དང་མཉམ་དུ་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད། ང་ཁྱི་དང་ཞི་མི་ལ་དགའ་པོ་ཡོད། ངས་ཁྱི་གཉིས་མཉམ་དུ་ཁྲིད་ནས་འགྲོ་དུས། ཞི་མི་དེ་ཚོ་ཡང་མཉམ་དུ་སླེབས་སོང་། ང་ཚོ་གནམ་ལ་མཆོངས་པ་ཡིན། ང་ཁྱི་དང་མཉམ་དུ་རྒྱུག་ཤར་གློད་ཀྱི་ཡོད། ཁྱི་ཡིས་ཞི་མི་དེད་པ་རེད། ཞི་མི་ཁང་པའི་སྒང་ལ་འཛེགས་པ་རེད། ཁྱི་འཛེགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངུ་བ་རེད། ངས་ཁྱི་ཡར་བཀྱགས་པ་ཡིན། ང་དང་ཞི་མི་ཁྱི་ཚང་མ་ནང་ལ་ལོག་པ་ཡིན། ང་ཚོ་ཚང་མས་ནང་ལ་ཁ་ལག་ཟ་ཡི་ཡོད།